བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཁ་སང་ང་ཚོ་བརྗོད་པའི་ཆ་ཤས་སྦྱངས་ཚར་རེད། བརྗོད་པའི་ཆ་ཤས་ཀྱི་ནང་ལོགས་ལ་ཡ་མིང་ཚིག་རེད། ཁྱད་ཚིག་རེད། བྱ་ཚིག་རེད། ད་ནང་བཞིན་གྱི་ད་ལས་ཚིག་རྗེས་མཐུན་པ་འདི་ལ་སོགས་པ་ཡ་མང་པོ་སྦྱངས་ཡོད་རེད། བྱས་ཙང་ད་རིང་ང་ཚོ་ག་རེ་བྱ་འདི་ཚོ་བེད་སྤྱོད་བཏང་བྱས་ནས་རེད་བ། ཨ་ནི་བརྗོད་པ་ག་འདྲས་བཟོ་ཡ་ཡིན་པ་གཅིག་བྱས་རེད་བ། བརྗོད་པ་རེད་དེ། ད་གཉིས་པ་དེ་ལ་ག་རེ་ན་དེ་རིང་ང་ཚོ་སྦྱང་ཡ་དེ་དང་ཐོག་མ་དེ་ལ་ཡ་མཚམས་སྦྱོར་གྱི་ཚིག་ལ་ཡོད་དོ། མ་འོ་མཚམས་མ་ས་མཚམས། ས་བ་བཏགས་སྦ་ཡ་བྱས་ན་སྦྱོར། སྦྱོར། ཚ་གི་གུ་ཚི་ག་ཚིག་མཚམས་སྦྱོར་ཚིག་ལ་མཚམས་སྦྱོར་ཡ་གི་ཚིག་ལ་གོ་རེད་བ། བྱས་ཙང་མཚམས་སྦྱོར་ཚིག་ལ་ག་འདྲས་ཅིག་ལ་གོ་རེད་ན། ཚིག་སྔ་ཕྱི་གཉིས་འབྲེལ་བར་བྱེད་པའམ་མཚམས་སྦྱོར་བའམ་མཐུད་པར་བྱེད་མཁན་གྱི་ཚིག་དེ་ལ་མཚམས་སྦྱོར་ལབ་དགོས་རེད་ཟེར་བ། བྱས་ཙང་ཚིག་སྔ་ཕྱི་ལབ་དུས་ཙམ་པ་ལ། དཔེར་ན། དོན་གྲུབ་རྒྱུན་དུ་སློབ་སྦྱོང་ཡག་པོ་ཡོད་པ་མ་ཟད་ཀུན་སྤྱོད་ཀྱང་ཡག་བཟང་པོ་ཡོད་ལབ་ཟེར་བ། ད་དོན་གྲུབ་རྒྱུན་དུ་སློབ་སྦྱོང་ཡག་པོ་ཡོད་པ་དེ་དང་། ཀུན་སྤྱོད་ཀྱང་བཟང་པོ་ཡོད་ལབ་ཡ་གཉིས་འདི་གཉིས་ཡ་ཚུར་སྦྱར་མཁན་མཉམ་མཐུད་བཅུག་མཁན་དེ་སུ་རེད་ལབ་ན། ཨ་ནི་མ་ཟད་ལབ་ཡ་དེ་རེད། བྱས་ཙང་འདི་མ་ཟད་ལབ་ཡ་དེ་ལ་ག་རེ་ལབ་དགོས་ལབ་ན་མཚམས་སྦྱོར་ཚིག་མཚམས་སྦྱོར་མཁན་ཚིག་སྔ་ཕྱི་གཉིས། ཚིག་སྔ་མ་དེ་དང་། འདི་ཚིག་སྔ་མ་དེ་དང་ཚིག་ཕྱི་མ་གཉིས་ཡ་མཐུད་བཅུག་མཁན་འདི་ལ་མཚམས་སྦྱོར་ཚིག་བྱས་ཙང་འདི་ལ་ཡ། འདི་གི་ཚིག་ག་རེ་ཡོད་རེད་ལབ་ན་མ་ཟད་ལབ་ཡ་རེད་བ། བྱས་ཙང་དེ་འདྲའི་ཅིག་ལ་ཡ་མཚམས་སྦྱོར་ཚིག་དེ་འདུག་བ། མ་ཟད། དེར་བརྟེན། བརྟེན་ནས། ཏེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ད་འགྲེང་བུ་སྟེ། ད་ང་དང་། ས་བ་བཏགས་སྦ་ར་སྦྲ་ག་ས་སྦྲགས། བའོ་ཅ་ས་བཅས། ལ་ལ་བཏགས་ལྷ་ག་ལྷག་པ་ར་པར། ད་ཞབས་ཀྱུ་དུ་ལྷག་པར་དུ། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ར་བཏགས་བྲ་ག་བྲག་ད་ཞབས་ཀྱུ་དུ་བྱེ་བྲག་ཏུ། ད་འོ་མ་གི་གུ་དམི་གི་ག་ས་དམིགས། བའོ་ས་ལ་བསལ། ག་ཡ་བཏགས་གྱ་གི་གུ་གྱི་དམིགས་བསལ་གྱི། པ་ས་པས་ལ་སོགས་མང་པོ་ཡོད་རེད། བྱས་ཙང་ང་ཚོས་འདི་ནང་ལོགས་ལ་ཡ་དེ་རིང་གི་ཚིག་གྲུབ་དྲུག་དྲུག་ཞིག་རེད་བ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་འདི་ཡིན་ད། མ་ཟད་ལབ་ཡ་དེ་རེད་བ། མ་ཟད་ལབ་ཡ་དེ། དོན་གྲུབ་རྒྱུན་དུ་སློབ་སྦྱོང་ཡག་པོ་ཡོད་པ་ལབ་ཞིག་འདུག་བ། འདི་ཚིག་སྔ་མ་རེད། མ་ཟད་དེ་མཚམས་སྦྱོར་གྱི་ཚིག་ཅིག་རེད་བ། ཀུན་སྤྱོད་ཀྱང་བཟང་པོ་ཡོད་ལབ་ཡ་དེ་ཚིག་ཕྱི་མ་ཅིག་ཚིག་སྔ་མ་དང་ཕྱི་མ་གཉིས་མཐུད་མཁན་གྱི་ཚིག་དེ་ལ་ཡ་མཚམས་སྦྱོར་ཚིག་ཟེར་བ། མ་ཟད་ལབ་ན་དེ་ལ་ལྷག་པ་ཡག་པོ་དེ་འདྲ་ཡོད་རེད། དོན་གྲུབ་ལ་སློབ་སྦྱོང་ཡག་པོ་ཡོད་རེད་དེ་ཡིན་ད་དུང་ག་རེ་ཡོད་རེད་ན། ཨ་ནི་སྤྱོད་པ་ཡག་པོ་ཡོད་རེད། འདི་གཅིག་བྱས་རེད་བ། ད་གཉིས་པ་དེ་ལ་དེར་བརྟེན་ལབ་ཡ་དེ། ད་དེ་འདི་ཟེར་ཨ། འདི་རེད། དེར་བརྟེན་ལབ་ཡ་དེ་རེད་བ། དེར་བརྟེན་ལབ་ཡ་དེ་ནང་ལ། དོན་གྲུབ་མི་བཟང་པོ་ཡོད་ཟེར་བ། དོན་གྲུབ་ལབ་ཡ་དེ་མི་དཔེ་བཟང་པོ་ཞིག་ཡོད་རེད། དེ་ཚིག་སྔ་མ་བྱས་རེད་བ། དེར་བརྟེན་དེ་མཚམས་སྦྱོར་གྱི་ཚིག་བྱས། དེར་བརྟེན། མི་ཚང་མས་ཁོང་ལ་དགའ་པོ་བྱེད་ལབ་ཡ་དེ་ཚིག་ཕྱི་མ་བྱས། ད་ཚིག་སྔ་མ་དེ་དང་ཕྱི་མ་གཉིས་ཡ་མཚམས་སྦྱོར་མཁན་དེ་དེར་བརྟེན་ལབ་ཡ་དེ་རེད་བ། འདི་ལ་ཡ་མཚམས་སྦྱོར་གྱི་ཚིག་ལབ་དགོས་རེད་བ། བྱས་ཙང་དོན་དག་ག་རེ་ལབ་ན་དོན་གྲུབ་ལབ་ཡ་མི་ཡག་པོ་ཞིག་ཡོད་རེད། དེ་ལ་བརྟེན་ནས་མི་ཚང་མས་ག་རེ་བྱེད་དགོས་རེད་ལབ་ན་ཁོ་ལ་དགའ་པོ་བྱེད་དགོས་ཡོད་རེད། མི་ཚང་མས་དགའ་པོ་བྱེད་ཀྱི་ཡོད་རེད་བ། བྱས་ཙང་མི་བཟང་པོ་ཡོད་ལབ་ཡ་དེ་གི་དེར་བརྟེན་ལབ་དེ་དེར་དེ་ག་རེ་རེད་ལབ་ད་འགྲེང་བུ་དེ་རེད། དེར་དེ་དོན་གྲུབ་ལབ་འོ། དོན་གྲུབ་མི་བཟང་པོ་ཡོད་རེད། དེ་ལ་བཟང་པོ་ཡོད་ཙང་ཨ་ནི་མི་ཚང་མས་དགའ་པོ་བྱེད་ཀྱི་ཡོད་རེད། དེ་གཅིག་རེད་ར། དེ་ནས་བརྟེན་ནས་ལབ་ཡ་དེ་རེད་བ། བརྟེན་ནས་ལབ་ཡ་དེ་དངུལ་ཁང་ལ་དངུལ་མེད་པ་རེད་བ། འདི་ཚིག་སྔ་མ་རེད་བ། དངུལ་ཁང་ལ་དངུལ་མེད་པ་དེ་ཚིག་སྔ་མ། བརྟེན་ནས་ལབ་ཡ་དེ་མཚམས་སྦྱོར་གྱི་ཚིག་བྱས། ང་ཚོ་དངུལ་རག་མེད་ལབ་པ་དེ་ཚིག་ཕྱི་མ་བྱས། ཚིག་སྔ་མ་དང་ཕྱི་མ་གཉིས་ཀྱི་མཚམས་སྦྱོར་མཁན་གྱི་ཚིག་དེ་བརྟེན་ནས་ལབ་ཡ་དེ་རེད་བ། བརྟེན་ནས་དེ་གི་ཚིག་སྔ་མ་དང་ཕྱི་མ་གཉིས་ཀྱི་དོན་དག་སྟོན་ཐུབ་འདུག་བ། བྱས་ཙང་དངུལ་ཁང་ལ་དངུལ་ཡོད་མ་རེད། དེ་ལ་བརྟེན་ནས་ག་རེ་ང་ཚོར་པེ་ཤ་རག་ཡོད་མ་རེད། དངུལ་རག་ཡོད་མ་རེད། དེ་རེད་བ། ཚིག་སྔ་མ་ཕྱི་མ་གཉིས་དེ་མཚམས་སྦྱོར་ཚིག་བྱས། ད་ནང་བཞིན་གྱི་ལྷག་པར་དུ་ལབ་ཡ་དེ། བོད་སྤྱི་ལ་ཕན་པའི་རེད་བ། བོད་སྤྱི་ལ་ཕན་པའི་ལས་བྱེད་དགོས་ལ། འགྲོ་བོད་ང་རང་ཚོ་བོད་པ་སྤྱི་ལ་ཕན་པའི་གི་ཨ་ནི་ལས་ཀ་བྱེད་དགོས་ཀྱི་རེད་རེད་བ། ལྷག་པར་དུ་ག་རེ་བྱེད་དགོས་ལབ་ན་བོད་ཀྱི་སྐད་ཡིག་དེ་ངེས་པར་སྦྱང་དགོས་ཀྱི་རེད། ང་རང་ཚོ་བོད་ཀྱི་སྐད་ཡིག་དེ་ངེས་པར་དུ་སྦྱང་དགོས་ཀྱི་རེད། བྱས་ཙང་ཚིག་སྔ་མ་དེ་དང་ཚིག་ཕྱི་མ་གཉིས་མཚམས་སྦྱོར་མཁན་དེ་ལྷག་པར་དུ་དེ་ལྷག་པར་དུ་ལབ་ན། ཨ་ནི་ཚིག་འདི་རེད། ད་ག་མཚམས་སྦྱོར་གྱི་ཚིག་རེད་བ། བྱས་ཙང་བོད་སྤྱི་ལ་ཕན་པའི་ལས་ཀ་བྱེད་དགོས་རེད། མཉམ་དུ་ལ་ལྷག་པར་དུ་ག་རེ་བྱེད་དགོས་ལབ་ན་ང་རང་ཚོ་བོད་སྐད་ཡིག་འདི་ངེས་པར་དུ་སྦྱང་དགོས་ཀྱི་རེད། འདི་ད་ཚིག་གྲུབ་བཟོ་སྟངས་འགྲུབ་ཀྱི་རེད་བ། དེ་ནས་ས་ཏ་བཏགས་སྟ་འགྲེང་བུ་སྟེ། ཆར་ཆུ་ཚད་མེད་འབབ་སྟེ་ཟེར་བ། ད་དེང་སང་ཆར་པ་ཞིག་འབབ་ཀྱི་འདུག་བ། ཆར་ཆུ་ཚད་མེད་འབབ་སྟེ་ཟེར་བ། ཡུལ་ལུང་ཆུ་ཡིས་ཁེངས་སོང་ཟེར་བ། ཆུ་ཡིས་ཁེངས་ཟེར་བ། ད་ཆར་ཆུ་ཚད་མེད་འབབ་ལབ་ཡ་དེ་ཚིག་སྔ་མ་བྱས། སྟེ་དེ། དེ་ད་ལྟ་འདི་གི་ས་ཏ་བཏགས་སྟ་འགྲེང་བུ་སྟེ་དེ་ག་བ་རག་གོ་ལབ་ན་མཚམས་སྦྱོར་གྱི་ཚིག་ལ། སྤྱིར་བཏང་གི་སྟེ་དེ་དེ་ལྷག་བཅས་ཀྱི་ཕྲད་རེད་བ། ཡིན་ནའི་ད་ལྟ་དེ་མཚམས་སྦྱོར་གྱི་ཚིག་རེད། ད་ཡུལ་ལུང་ཆུས་གང་སོང་དེ་ན། ཆར་ཆུ་ཆུ་འབབ་པ་དང་ཡུལ་ལུང་ཆུས་གང་བ་གཉིས་དེ་ཚིག་སྔ་ཕྱི་གཉིས་འབྲེལ་འགྲོ་མཁན་དེ་ས་ཏ་བཏགས་སྟ་འགྲེང་བུ་སྟེ་བྱའོ་ར། མཚམས་སྦྱོར་ཚིག་འདི་རེད། ད་པ་ས་པེ་ཐ་མ་དེ་རེད་ད། པ་ས་པེ་ལབ་ཡ་དེ། ད་པ་ས་པེ་ནང་ལོགས་ལ་ག་རེ་ཡོད་ན། དཔྱིད་དུས། ད་པ་ས་པེ་སྦྱར་སྟངས་དེ་རེད་ད། དཔྱིད་དུས་དཔྱིད་ཀའི་དུས་ཚོད་ལ། ཨ་ནི་ང་ཚོ་ས་ཞིང་ད་ཞིང་ཁ་བཏབ་ཡ་དེ་རེད་བ། དུས་ཚོད་དེ། དཔྱིད་དུས་ས་ཞིང་འདེབས་ལས་བྱས་པས་རེད་བ། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྟོན་ཁའི་དུས་ཚོད་ལ་ཨ་ནི་ལོ་ཏོག་མང་པོ་བསྡུ་ཡ་རག་གི་རེད། བྱས་ཙང་འདིའི་ཚིག་སྔ་མ་བྱས། དེའི་འོག་དེ་ཚིག་ཕྱི་མ་བྱས། ཚིག་སྔ་མ་དང་ཕྱི་མ་གཉིས་འབྲེལ་འགྲོ་མཁན་དེ་གི་ཚིག་དེ་ལ་ཡང་མཚམས་སྦྱོར་གྱི་ཚིག་བྱས་ཙང་རྣམ་པ་ཚོ་གསལ་པོ་བྱུང་བའི་རེ་བ་ཡོད། བྱས་ཙང་མཚམས་སྦྱོར་གྱི་ཚིག་ལ་ཡང་ཚིག་སྔ་མ་དང་ཕྱི་མ་གཉིས་དེ་རྐྱེན་གཅིག་ཡིན་འབྲེལ་བ་ཅན་འབྲེལ་འགྲོ་མཁན་དེ་ཡར་མཐུད་འགྲོ་མཁན་དེ་ལ་མཚམས་སྦྱོར་ཚིག་ལབ་དགོས་རེད་ཟེར་ནས་རེད་བ། ད་དེ་རྣམ་པ་ཚོ་དེ་དབུ་མེད་བྱས། དབུ་མེད་ནང་ལ་འདུག་ཟེར། འདུག་ཟེར་ར། དབུ་མེད་ཟེར་ར། ད་མཚམས་སྦྱོར་གྱི་ཚིག་རྗེས་ལ་ག་ད་ང་ཚོ་བརྗོད་པ་ལས་ད་གལ་ཆེ་ཤོས་འདི་རེད། ད་ང་ཚོ་གི་ཚིག་གྲུབ་བཟོ་དགོས་རེད་ལ་ཟེར་ར། ཚིག་གྲུབ་མ་བཟོས་སྔོན་ན་དོ་སྔོན་ནས་ག་རེ་བྱེད་དགོས་རེད་ལབ་ན། ད་ཚིག་གྲུབ་མ་བཟོ་གི་སྔོན་ནས་ང་ཚོ་ད་མང་པོ་ཤེས་དགོས་ཀྱི་རེད། མིང་ཚིག་བྱ་ཚིག་ཁྱད་ཚིག་མང་པོ་ཤེས་དགོས་རེད་བ། དེ་ཚོ་ཚང་མ་སྔོན་མ་འགྲོ་ཚར་སློབ་ཚན་རེད་བ། བྱས་ཙང་ད་ང་ཚོ་ཚིག་གྲུབ་བཟོ་ཡག་གི་དུས་ཚོད་སླེབས་ཚར་རེད། མ་རེད་པས། བྱས་ཙང་ང་ཚོ་ཚིག་གྲུབ་བཟོ་ཡག་དུས་ཚོད་སླེབས་ཡོང་དུས་ཙམ་པ་ལ་ད་ཚིག་གྲུབ་ག་འདྲ་བཟོ་དགོས་འདུག་མེད་འདི་གཅིག་ཟེར་ཨ། ད་ཚིག་གྲུབ་ལབ་ན་རེད། བརྗོད་པ་ལབ་ན་རེད་བ། བརྗོད་པ་ལབ་ན་ག་འདྲ་ཞིག་ལབ་དགོས་རེད་ན་ཚིག་གྲུབ་ལབ་དགོས་རེད། ད་ནམ་རྒྱུན་ང་རང་ཚོ་བེད་སྤྱོད་བྱེད་དེ་ཚིག་གྲུབ་ལབ་ཡ་དེ་རེད་བ། ཚིག་གྲུབ་ལ་གོ་དགོས། ད་བརྗོད་པ་བཟོ་སྟངས་ཀྱི་ཐབས་ལམ་མ་འདྲ་བ་ད་ང་རང་གིས་ཟེར་ན་དྲུག་རུ་བྱེད་རེད་བ། ཟུར་འདོན་བྱས་ཡོད་རེད། སྤྱིར་བཏང་ད་དཔེ་མང་པོ་ཡོད་རེད་ད། ཡིན་ནའི་ད་ལྟ་ནས་ཟུར་འདོན་དྲུག་རུ་བྱེད། དང་པོ་དེ་ལ་ཡ་མིང་ཚིག་མིང་ཚིག་བེད་སྤྱོད་བྱས་ནས་ཨ་ནི་བརྗོད་པ་བཟོ་ཡ་གཅིག་བྱས། གཉིས་པ་དེ་ལ་ཡ་བྱ་ཚིག་བེད་སྤྱོད་བྱས་ནས་བརྗོད་པ་བཟོ་ཡ་གཅིག་ཨ་ནི། དེ་ནས་གཉིས་པ་དེ་ལ་ཡ་ཁྱད་ཚིག་བེད་སྤྱོད་བྱས་ནས་བརྗོད་པ་བཟོ་ཡ་གཅིག་གསུམ་པ་དེ་ལ་བྱ་ཚིག་བེད་སྤྱོད་བྱས་ནས་ཨ་ནི་ཚིག་གྲུབ་བཟོ་ཡ་གཅིག་བཞི་པ་དེ་ལ་ཡ་དུས་བེད་སྤྱོད་བྱས་ནས་དུས་ཚོད་བེད་སྤྱོད་ཡང་ཞོགས་ཀས་ཉིན་གུང་དགོང་དག་དེ་བེད་སྤྱོད་བྱས་ནས་ཡ་ཚིག་གྲུབ་བཟོ་ཡ་གཅིག་བྱས། དེ་ནས་ལྔ་པ་དེ་ལ་ཡ་ཡུལ། ད་ལུང་པ་ཡུལ་དེ་འདྲས་ཀྱི་མིང་ཐོག་ནས་ཡ་ཚིག་གྲུབ་བཟོ་ཡ་གཅིག་བྱས། ཨ་ནི་སྲོག་ཆགས་སེམས་ཅན་དེ་འདྲས་སྒང་ལ་ཨ་ནི་བཟོ་ཡ་བྱས། དེ་འདྲས་དྲུག་ཅིག་སྒང་ལ་ཡ་ངོ་སྤྲོད་ཞུས་ཡོད་རེད། བྱས་ཙང་འདིར་དྲུག་ལས་མང་ང་ཡོད་རེད་ཡོད་ད། ད་རྣམ་པ་ཚོ་གིས་ཡང་དེ་གཟིགས་གཟིགས་གནང་ཐུབ་ན་ཡག་པོ་འདུག་འདུག་བྱས། ད་དང་པོ་དེ་དེ་ཡིན་ད། མིང་ཚིག་བེད་སྤྱོད་བྱས་ནས་བརྗོད་པ་བཟོ་སྟངས། ད་ང་ཚོ་མིང་ཚིག་བེད་སྤྱོད་བྱས་ནས་བརྗོད་པ་བཟོ་སྟངས་དེ། མིང་ཚིག་གང་འདྲ་རེད། དེབ་ལབ་ཡ་དེ་རེད་བ། ད་ད་འགྲེང་བུ་དེ་པ་དེབ་ལབ་ཡ་དེ་རེད་བ། དེབ། དེབ་ལབ་ཡ་དེ་ལ་ད་ང་ཚོ་བརྗོད་པ་བཟོ་ཡ་རེད་ད། ཚིག་གྲུབ་བཟོ་ཡ་རེད། ད་གང་འདྲ་གསུངས་པས། དང་པོ་དེ་ལ་ཡ་བརྗོད་པ་བཟོ་སྟངས་མ་འདྲ་མ་འདྲ་ཡོད་རེད་ད། དང་པོ་ཆུང་ཆུང་བཟོས། དེ་ནས་རིང་དུ་རིང་དུ་རིང་དུ་བཏང་ཡ་ཟེར་བ་དེ་དཔེ་ཡག་པོ་ཡོད་རེད། དང་པོ་བཀྲ་ཤིས་ཀྱི་དེབ་ཟེར་བ། བཀྲ་ཤིས་ཀྱི་དེབ་ཟེར་བ་དེ་ཆུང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 ་ཤར་བ། དང་པོ་དེ་ལ་དེ་བྱས། དེ་རྗེས་ལ་གཉིས་པ་དེ་ལ་ག་རེ་ཏོག་ཙམ་རིང་དུ་བཏང་། ཚིག་གསར་པ་བླུག་དགོས་རེད་ད། མིང་ཚིག་བླུག་ན་རེད། ཁྱད་ཚིག་བླུག་ན་རེད། བྱ་ཚིག་བླུག་ན་ག་རེ་བླུག་ན་ཁྱད་པར་ཡོད་མ་རེད་བ། ཡིན་ཚིག་རིང་བཏང་དགོས་རེད། ག་རེ་ད་ལྟ་དེ་ནང་ལོགས་ལ་ག་བཀྲ་ཤིས་ཁྲོམ་ནས་ཉོས་པའི་དེབ། ད་ད་གིན་ངས་ནི་བཀྲ་ཤིས་ཀྱི་དེབ་ལབ་ཡ་དེ་གཅིག་པུ་རེད་བ། ད་ག་རེ་རེད། ད་ལྟ་གསར་པ་དེ་ནང་ལོགས་ལ་བཀྲ་ཤིས་ཀྱིས་ད་ཁྲོམ་ནས་ཉོས་པའི་དེབ། ཁྲོམ་ནས་ཉོ་བའི་དེབ། ད་དེ་ཚིག་གསར་པ་བླུག་ཡ་རེད། རེད་བ། ཁྲོམ་ནས་ཉོ་བའི་དེབ་ལབ། གསུམ་པ་དེ་ནང་ལོགས་ལ་ཚིག་གསར་པ་ག་བླུག་དགོས་ལབ་ན། ད་ད་གིན་དང་པོ་དེ་ནང་ལ་བཀྲ་ཤིས་ཀྱི་དེབ་ཟེར་རོ། དེབ། གཉིས་པ་དེ་ནང་ལ་བཀྲ་ཤིས་ཀྱིས་ཁྲོམ་ནས་ཉོས་པའི་དེབ། གཉིས་པ་དེ་ལ་ཁྲོམ་ནས་ཉོས་པའི་དེབ་དེ་ཚིག་གསར་པ་བླུག་ཡ་བྱས། ད་དེ་རྗེས་ལ་ཚིག་གྲུབ་ད་དུང་རིང་ང་བཏང་ན། བཀྲ་ཤིས་ཀྱིས་ཅོན་ཏ་ར་བོད་ཁྱིམ་ནས་ཉོས་པའི་དེབ། ད་ཏོག་ཙམ་རིང་རེད་རོ། ཅོན་ཏ་ར་བོད་ཁྱིམ་ནས་ཉོས་པའི་དེབ། ཅོན་ཏ་ར་བོད་ཁྱིམ་ནས། བོད་ཁྱིམ་ནས་ཨ་ནི་ཉ་ན་རོ་ཉོ། བ་ས་བེ་ཉོས་པའི་དེབ། ཚིག་རིང་འགྲོ་ས་ཅི་ལྟ་བུ་འདི་འདྲས་བྱས་ནས་རེད་བ། ང་ཚོ་འདི་བྱས་རེད་ད། ག་ས་ཚིག་གྲུབ་སོང་བས་རིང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 ་བཏང་ཡ་རེད། ད་འདི་ནང་ལོགས་ལ་སུ་མ་བྱས་མ་རེད། དང་པོ་དེ་ལ་བཀྲ་ཤིས་ཀྱི་དེབ་བྱས། གཉིས་པ་དེ་ལ་ཚིག་ག་རེ་སྣོན་པ་རྒྱག་ཡོད་རེད་ན། ཁྲོམ་ནས་ཉོས་པའི་དེབ། འདི་ངས་འདི་རང་འཇགས་བཞག་རོགས། བཀྲ་ཤིས་ཀྱི་དེབ་དེ་བཀྲ་ཤིས་ཀྱི་དེ་རང་འཇགས་བཞག་འདི་རྗེས་ལ་ག་རེ་མཐུད་ཡ་རེད་ཟེར་ན། ཁྲོམ་ནས་ཉོས་པའི་དེབ་རིང་དང་དེ། དེ་ནས་གསུམ་པ་དེ་ལ་ཡ། བཀྲ་ཤིས་ཀྱིས་ཅོན་ཏ་ར་བོད་ཁྱིམ་ནས་ཉོས་པའི་དེབ། ད་དེ་ལས་རིང་འགྲོ་ཡ་ཞིག་རེད་བ། ད་དེ་ལས་རིང་དུ་རིང་དུ་རིང་ཨ་ནི་གང་འཚམ་བྱས་ན་ག་རེ་རྩོམ་རྒྱག་ཡ་དེ་འདྲ་རེད་བ། དེ་བྱས། ད་མིང་ཚིག་དེ་རེད། ད་དེ་རྗེས་ལ་ཁྱད་ཚིག་ ད་དེ་ན་ང་ཚོ་མིང་ཚིག་གི་ངོས་འགྲེལ་བཤད་རྒྱབ་པ་གཅིག་པ་གཅིག་རྐྱང་རེད། ཁྱད་ཚིག་ལ་ཡང་བཏང་རང་རེད། ཁྱད་ཚིག་ལ་དཔེར་ན་དཀར་པོ་བཞག་པས་ན། དཀར་པོ་དེ་ལ་ཡང་བརྗོད་པ་ཟེར་ན། བཀྲ་ཤིས་ཀྱི་སྟོད་ཐུང་དཀར་པོ། ཚིག་ཐུང་ཆུང་བཤད། སྟོད་ཐུང་དཀར་པོ། དེ་ནས་གཉིས་པ་དེ་ལ་ཡང་བཀྲ་ཤིས་ཀྱིས་ཚོང་ཁང་ནས་ཉོས་པའི་སྟོད་ཐུང་དཀར་པོ་དེ་ཟེར་རིང་དང་། ཚོང་ཁང་ནས་ཉོས་པའི་ལབ་དེ་དེ་ཟེར་རིང་འགྲོ་སོ། དེ་ནས་གསུམ་པ་དེ་ལ། བཀྲ་ཤིས་ཀྱིས་ཚོང་ཁང་ནས་ཉོས་པའི་རས་ཀྱི་སྟོད་ཐུང་དཀར་པོ་དེ་ལ་རིང་སྟེ། ད་སྣོན་པ་རྒྱག་ཡ་རེད། དེ་ནང་ག་རེ་སྟོད་ཐུང་དཀར་པོ་ཟེར་དོ། ད་སྟོད་ཐུང་དཀར་པོ་ཟེར་དེ་སྣོན་པ་ག་རེ་རྒྱག་ཡ་ལབ་ན། ཚོང་ཁང་ནས་ཉོས་པའི་ཟེར་ལ་དེ་སྣོན་པ་བྱེད་རེད་བ། གསུམ་པ་དེ་ནང་ལོགས་ཚོང་ཁང་ཉོས་པའི་ལབ་དེ་གང་འདུག་བ། ད་དེ་ལ་འོག་ད་ག་རེ་བྱེད་དགོས་རེད། སྣོན་པ་རྒྱག་དགོས་རེད་ན་རས་ཀྱི་སྟོད་ཐུང་ལ་ནི་ཡང་ཏོག་ཙམ་རིང་བཏང་། ད་དེ་འདྲས་དེ་འདྲས་བྱས་ནས་རེད་བ། ཚིག་གྲུབ་རིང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 ་བཏང་ཡ་རེད་དོ། རེད་བ། ད་འདི་འདི་བྱེད་རེད་བ། ད་ང་ཚོ་འདི་བྱ་ཚིག་ཡིན་ད་བྱ་ཚིག་གའོ་ཅ་ན་རོ་ཅོ་དེ་གཅོད་ལབ་ཟེར་རེད་བ། འདི་བྱ་ཚིག་རེད་བ། གཅོད་ལབ་དེ། བཀྲ་ཤིས་ཀྱིས་ཤིང་གཅོད། བཀྲ་ཤིས་ཀྱིས་ཤིང་བཅད་རེད། གཅོད། བཀྲ་ཤིས་ཀྱིས་ཤིང་མང་པོ་གཅོད་བཞིན་འདུག་ད་འདི་ད་ལྟ་བ་རེད་དོ། བཀྲ་ཤིས་ཀྱིས་ཤིང་མང་པོ་གཅོད་བཞིན་པ་རེད་ཤག་གཉིས་པ་དེ་ནང་ལོགས་ལ་ད་དེ་གསུམ་པ་དེ་ལ་རིང་འགྲོ་རེད། བཀྲ་ཤིས་ཀྱིས་ཤིང་ནགས་ནང་དུ་ཤིང་མང་པོ་གཅོད་བཞིན་འདུག་རེད། དང་པོ་དེ་ལ་ཡ་ཤིང་གཅོད་གཅིག་པུ་རེད། རེད་བ། དེ་ནས་གཉིས་པ་དེ་ནང་ལོགས་ལ་ཤིང་མང་པོ་གཅོད་འདུག་མང་པོ་ལབ་དེ། མང་པོ་གཅོད་བཞིན་འདུག་ལབ་དེ་ཚིག་གསར་བ་ལུགས་བྱེད་རེད་བ། ད་རྗེས་ལ་ཡང་རྒྱུ་དེ་གང་ལ་ཚིག་ཁ་སྣོན་བྱེད་པས་ན། བཀྲ་ཤིས་ཀྱིས་ཤིང་ནགས་ནང་དུ་ཤིང་མང་པོ་གཅོད་བཞིན་འདུག་དེ་ལས་རིང་ང་བཏང་། དེ་ལས་རིང་ང་བཏང་ཡ་ཡོད་རེད་བ། དེ་འདི་འདྲའི་རིང་རིང་རིང་བཏང་ཡ། ད་ང་ཚོ་ཚིག་གྲུབ་བཟོ་སྟངས་འདི་འདྲའི་ཐབས་ལམ་འདི་འདྲའི་འགྲོ་བྱེད་རེད་བ། དེ་ནས་འདི་འདུག་ད་དུས་བེད་སྤྱོད་བྱེད་སྟངས་རེད། དུས་ཚོད་བེད་སྤྱོད་བྱེད་སྟངས་དེ་རེད་བ། འདི་ནང་ལོགས་ལ་སྔ་དྲོ་ལ་བྲིས་ཡོད་རེད། ཞོགས་པ། སྔ་དྲོ་ལ་ནི་ས་ང་བཏགས་སྔ་ད་ར་བཏགས་དྲ་ན་དྲོ་སྔ་དྲོ། ད་འདི་སྔ་དྲོ་འདི་དང་པོ་འདི་ལ་ག་རེ་འདུག་བཀྲ་ཤིས་སྔ་དྲོ་སྔ་པོ་ལངས་ཟེར། ཞོགས་ཀས་སྔ་པོ་ནས་དཔེ་ལངས་སོང་། བཀྲ་ཤིས་སྔ་དྲོ་སྔ་པོ་ལངས། ད་དེ་ལས་རིང་ང་བཏང་ཡིན་ན། བཀྲ་ཤིས་སྔ་དྲོ་སྔ་པོ་ལངས་ཏེ་དབུགས་སྦྱོང་བྱས། ནི་ད་ང་ཚོ་ཨིན་ཇི་སྐད་ནང་ནི་ཡོ་ག་ལབ་ཀྱི་འདུག་དབུགས་སྦྱོང་བྱས་སོང་རེད་བ། དེ་ནས་གསུམ་པ་དེ་ལ་དེ་ལས་རིང་ང་བཏང་ཡིན་ན། བཀྲ་ཤིས་སྔ་དྲོ་སྔ་པོ་ལངས་ཏེ་དབུགས་སྦྱོང་དང་ལུས་རྩལ་སྦྱངས། དབུགས་སྦྱོང་སྦྱངས་མ་ཟད་མཉམ་དུ་ལུས་རྩལ་སྦྱང་གི་འདུག་དེ་ལས་རིང་ང་བཏང་རེད་བ། ད་དེ་ལས་རིང་ང་འགྲོ་ཡ་ཡོད་རེད་བ། དེ་རྣམ་པ་ཚོ་ཡང་འདི་སྦྱོང་བརྡར་བྱེད་མཁན་དཔེ་གལ་ཆེན་པོ་རེད་ད། ད་དང་པོ་ཆུང་ཆུང་ནས་སྦྱོང་བརྡར་བྱེད་དགོས་རེད་ད། ད་དེ་ནས་ཡུལ་རེད། ཡུལ་དེ་ལ་ཡང་ང་ཚོ་ཡོངས་གྲགས་རྡ་རམ་ས་ལ་བཞག་ཡོད། རྡ་ས། རྡ་རམ་ས་ལ་གི་བསྡུས་མིང་ལ་རྡ་ས་ལབ་ཀྱི་འདུག་རྡ་རམ་ས་ལ་ལ་བསྡུས་ན་རྡ་ས། རེད་བ། ར་ད་བཏགས་རྡ་ས་རྡ་ས། ད་བཀྲ་ཤིས་རྡ་ས་ནས་ཡོང་བ་རེད། བཀྲ་ཤིས་ལབ་ཡ་དེ་རྡ་རམ་ས་ལ་ནས་ཡོང་རེད། ཚིག་ཐུང་ཐུང་ཅིག་རེད་བ། ད་འདི་འཛིན་གྲྭ་དང་པོ་གཉིས་པ་སྤུ་གུ་རྒྱག་གི་རེད་བ། འདི་རྗེས་ལ་ད་འཛིན་གྲྭ་གསུམ་པ་བཞི་པ་འདི་འདྲ་སླེབས་སོང་ན། བཀྲ་ཤིས་རྡ་ས་ནས་སྤྱི་སྤྱོད་རླངས་འཁོར་བརྒྱུད་ནས་ཡོང་རེད་བ། བཀྲ་ཤིས་རྡ་རམ་ས་ལ་ནས་སྤྱི་སྤྱོད་རླངས་འཁོར་བརྒྱུད་ཡོང་རེད། རེད་བ། ད་ལྟའི་ཟེར་ཡོང་འགྲོ་བྱས། དེ་ནས་འཛིན་གྲྭ་ཡང་གང་གང་སླེབས་སོང་ན། ཨ་ནི་བཀྲ་ཤིས་རྡ་ས་ནས་རྒྱ་གར་གཞུང་གི་སྤྱི་སྤྱོད་རླངས་འཁོར་བརྒྱུད་ཡོང་བ་རེད། དེ་ལས་རིང་བ་རེད་བ། རྒྱ་གར་གཞུང་གི་སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར་ཆ་ཚང་ལབ་ན་འགྲིག་གི་མི་འདུག་བ། ཡང་འདི་ནང་ལོགས་ག་རེ་རྒྱ་གར་གཞུང་གི་སྤྱི་སྤྱོད་རླངས་འཁོར་ནང་ལོགས་རེད། ཨ་ནི་རྡ་རམ་ས་ནས་ཚུར་ཡོང་ཤག་ཅི་ལྟས་ཟིན་ང་བཏང་བས་ན། ཚིག་གྲུབ་དེ་མཉམ་སྦྱར་བྱ་བ་དང་ཡག་ཆགས། འདི་ནང་ལ་ཡོང་ཡ་ལ་ཚིག་གྲུབ་ཡག་པོ་ཆགས་ཡ་ལ་མིང་ཚིག་ཁྱད་ཚིག་བྱ་ཚིག་འདི་ཚང་མ་བེད་སྤྱོད་བཏང་དགོས་ཀྱི་རེད་ད། ད་ཐ་མ་འདི་རེད་རེད་བ། ཐ་མ་འདི་ནང་ལོགས་ལ་ག་རེ། ད་སྲོག་ཆགས་རེད། སེམས་ཅན། ད་སྲོག་ཆགས་འདི་ནང་ལོགས་ལ་ངས་གླང་ཆེན་བཞག་ཡོད་རེད་ད། ཡོད་ད་དཔེ་མང་པོ་སྲོག་ཆགས་རེད་བ། ད་ཡིན་ནའི་འདི་ནང་ལོགས་ལ་གླང་ཆེན། ག་ལ་བཏགས་གླ་ང་གླང་ཆ་འགྲེང་བུ་ཆེན་གླང་ཆེན། གླང་ཆེན་མཆེ་བ་རིང་པོ་ཡོད། གླང་ཆེན་གྱི་མཆེ་བ་རིང་པོ་ཡོད་རེད་ཟེར་རེད་བ། ད་འདི་ཚིག་ཆུང་ཆུང་དེ་གླང་ཆེན་མཆེ་བ་རིང་པོ་ཡོད་ཟེར། གཉིས་པ་དེ་གི་ནང་ལོགས་ལ་གླང་ཆེན་ལ་མཆེ་བ་རིང་པོ་གཉིས་ཡོད། རེད་བ། ད་དེ་གཉིས་ཡོད་ལབ་དེ་ཚིག་གསར་བ་ལོས་ད་དེ་རིང་བཏང་ཡོད། གླང་ཆེན་ལ་མཆེ་བ་རིང་པོ་གཉིས་ཡོད། དེ་ནས་དེ་ལས་རིང་ང་བཏང་བས་ན། གླང་ཆེན་ལ་མཆེ་བ་རིང་པོ་གཉིས་ཡོད་པ་མ་ཟད་རིན་གོང་ཡང་ཆེན་པོ་ཡོད་ཟེར་གྱི། ང་ཚོ་ངས་མ་ཟད་ལབ་དེ་མཚམས་སྦྱོར་གྱི་ཚིག་ཡིན་པ། འོ་དེ་རེད་ད། མཚམས་སྦྱོར་ཚིག་དང་བྱ་ཚིག་དང་ད་ག་རེ་ཁྱད་ཚིག་དང་ཚང་མ་བེད་སྤྱོད་བཏང་དགོས་ཚིག་གྲུབ་ནང་ལོགས་ལ། དེ་དང་གླང་ཆེན་ལ་མཆེ་བ་རིང་པོ་གཉིས་ཡོད་པ་མ་ཟད་རིན་གོང་ཡང་ཆེན་པོ་རེད་ཡོད། ད་དེ་གླང་ཆེན་ལ་མཆེ་བ་གཉིས་ཡོད་རེད། ཡོད་པ་མ་ཟད་ཅིག་རིན་ཡང་རིན་གོང་དཔེ་ཆ་གོང་དཔེ་ཆེན་པོ་རེད་ལབ་བྱེད་རོ། ད་དེ་འདྲས་ཀྱི་ཚིག་གྲུབ་བཟོ་ཐུབ་པ་ན་ཨ་ནི་མཉམ་བྱ་ཡག་རུ་ཡོད་ད་ཨ་ནི་ཡག་རུ་འགྲོ་རེད། མཉམ་བྱ་དེ་ཡག་འགྲོ་རེད། ཨ་ནི་ཚིག་དེ་མཉམ་རུ་འགྲོ་རེད། དེ་ཚོ་ཡོང་ཡ་ཆེད་ཚང་མ་ལ་ག་རེ་བྱེད་དགོས་ལབ་ན་བྱ་ཚིག་མིང་ཚིག་ཁྱད་ཚིག་མཚམས་སྦྱོར་ཚིག་ཨ་ནི་ད་ག་ནས་ལས་ཚིག་དེ་མཐུན་པ་མང་པོ་ང་ཚོ་སྦྱངས་ཁ་སང་ཉི་མ་སྦྱངས་ཚར་ཡིན་པ་དེ་ཚང་མ་བེད་སྤྱོད་བཏང་ཡ་རེད་ད། འདི་ཚོ་བེད་སྤྱོད་བཏང་ནས་ཚིག་གྲུབ་བཟོ་ཡ་རེད། བྱས་ཙང་འདི་འདྲའི་ཚིག་གྲུབ་བཟོ་ཐུབ་པ་ནི་ཡག་པོ་ཡོད་རེད་ལོ། ད་ཚིག་གྲུབ་བཟོ་བ་ལ་དང་པོ་ག་རེ་བྱེད་དགོས་རེད་ན། ཚིག་དང་པོ་དེ་དཔེར་ན་གླང་ཆེན་མཆེ་བ་རིང་པོ་ཡོད་ལབ་དེ་ཚིག་ཐུང་ཆུང་རེད་འདུག་བ། ད་འདི་འདྲའི་རིགས་འདི་འདྲའི་མང་པོ་སྦྱོང་བརྡར་བྱེད་ད་རེད་བ། འདི་འདྲའི་རིགས་མང་པོ་སྦྱོང་བརྡར་བྱེད་ཚར་བའི་རྗེས་ལ་ད་འདི་ཡག་པོ་ཆགས་སོང་ན་ཨ་ནི་གཞི་ནས་རིམ་པ་གཉིས་པ་དེ་ལ། རེད་བ། རིམ་པ་དང་པོ་དེ་ཡག་པོ་ཆགས་སོང་ན་རིམ་པ་གཉིས་པ་ལ་ཡོང་། རིམ་པ་གཉིས་པ་དེ་སྦྱོང་བརྡར་ཡག་པོ་སྤྲད་སོང་ད་ཡག་པོ་ཆགས་སོང་ན་ཨ་ནི་རིམ་པ་གསུམ་པ། ཨ་ནི་རིམ་པ་གསུམ་པ་དེ་ཡག་པོ་ཆགས་སོང་ན་བཞི་པ་ལྔ་པ་མ་གཏོགས་འགྲོ་ཆོག་ར། དེ་དང་ཚིག་གྲུབ་བཟོ་ཡ་ལ། ད་གང་ཅི་བརྗོད་པ་བཟོ་ཡ་ལ་ནི་རེད། གང་ཅི་བརྗོད་པ་བཟོ་ཡ་ལ་བརྗོད་པའི་ཆ་ཤས་མང་པོ་ཚང་དགོས་ཀྱི་རེད་ར། དཔེར་ན་ང་ཚོའི་གཟུགས་པོ། གཟུགས་པོ་གང་ཚང་བྱས་དེ་ལ་འབྲི་ཡ་མེད་ན། གཟུགས་པོ་ཆ་ཤས་ཆ་ཚང་ཚང་དགོས་རེད། མིག་སྣ་ཁུག་ཨམ་ཅོག་ད་ལག་པ་རྐང་པ་ཚང་མ་ཚང་དགོས་རེད། འདི་ཆ་ཚང་ཚང་ན་གཟུགས་པོ་ཆ་ཤས་ཆགས་ཀྱི་རེད་བ། འདི་ནང་བཞིན་བརྗོད་པའི་ཆ་ཤས་ལ་ཡང་ནི་མིང་ཚིག་བྱ་ཚིག་འདི་ཚོ་ང་ཚོའི་གཟུགས་པོ་ཆ་ཤས་ཀྱི་མིག་དང་སྣ་དེ་གཅིག་པ་གཅིག་རྐྱང་རེད་བ། འདི་ཚོ་ཚང་མ་ཚང་དགོས་རེད། ཨ་ནི་གཞི་ནས་བརྗོད་པ་ཡག་པོ་ཆགས་ཀྱི་རེད་ཟེར་ཡ། འོ་དེ་ཞུ་ཡ་རེད། ཨ་ནི་རྣམ་པ་ཚོ་གི་ཡ་གང་མང་མང་གི་སྦྱོང་བརྡར་བྱེད་ཡ་གི་རེ་བ་ཡོད། ཨ་ནི་རྣམ་པ་ཚོ་སྦྱོང་བརྡར་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།